ཨམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེང་སང་ཉིན་ཤས་བསྟུད་མར་ཆར་པ་བབས་པའི་རྐྱེན་ཨ་ནི་རྒྱ་གར་གྱི་ས་གནས་མང་པོ་ཅིག་ལ་ཡང་ཆུ་ལོག་གི་གོད་ཆག་ཅིག་འཕྲད་བསྡད་ཡོད་རེད། ལྷག་པར་དུ་ང་ཚོའི་གི་བོད་པའི་གཞིས་ཆགས་ཀུ་ལུ་མ་ན་ལི་རེད། དེ་བཞིན་བོད་སྒར་བསམ་ཡས་གླིང་རེད། དེ་ཚོ་ཚང་མ་ལ་ཡང་ཆུ་ལོག་གི་གོད་ཆག་ཅིག་འཕྲད་བསྡད་ཡོད་ར། ད་འདི་དང་བསྟུན་བྱས་གནས་སྟངས་ཨེ་འདྲ་འདྲ་བོ་ཅིག་སྒང་ལ་ཡང་ན་ཚ་ནད་རིགས་ཁྱབ་ཆེ་ཤོས་འདྲ་བོ་ཅིག་ག་རེ་ཡིན་མིན་འདི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་དང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ལྟ་ཉེ་ཆར་ད་ཀུ་ལུ་མ་ན་ལི་གཅིག་མིན་པ་བྱས་ཧི་མ་ཅལ་གང་ཟག་ལ་ད་ཆུ་ལོག་མང་པོ་ཅིག་བརྒྱབ་བསྡད་འདུག་དེ་ནང་བཞིན་ད་དྷ་རམ་ས་ལ་བརྩིས་ན་ཆར་དུས་དུས་ཚོད་ཡིན་པ་བྱས། ཨ་ནི་དུས་ཚོད་དེ་འདྲའི་སྐབས་སུ་ཡིན་ན་ཨ་ནི་ན་ཚ་དེ་ཁྱབ་ཆེ་ཤོས་དེ་བཤལ་ནད། བཤལ་ནད་ན་ཚ་དེ་རེད་ཤག་བཤལ་ནད་ལབ་ན་ད་ང་ཚོའི་མེ་ཌི་ཀལ་ཊརམ་ལབ་ནི་རེད། ཨིན་ཇི་ཡིན་ན་acute gastroenteritis ལབ་ར། དེ་ནང་ལ་ནི་ནད་རྟགས་དེ་ག་འདྲ་སྟོན་འདུག་ལབ་ན་ང་ཚོ་གྲོད་ཁོག་བཤལ་ཡ་བྱེད་ར། སྐྱུག་ཡ་བྱེད། ཞེ་མེར་ལངས་ཡ། ཨ་ནི་གྲོད་ཁོག་ན་བྱེད་ར། ཨ་ནི་ད་བཤལ་བྱེད་སྐྱུག་བྱེད་ཙང་ཨ་ནི་གཟུགས་པོ་ནང་ཆུ་དེ་ཉམས་བྱེད། ཚྭ་དེ་ཉམས་བྱེད་ར། ཨ་ནི་གཟུགས་པོ་ཉོབ་ཏོ་ཆགས། ཨ་ནི་དེ་བྱས་ཙང་ཨ་ནི་ནད་རྟགས་དེ་འདྲ་འགྲོ་རེད་ཤག་ར། ད་དེ་ཁྱབ་ཡས་དེ་གལ་ཆེ་ཤོས་ག་ཅིག་ལབ་ན་ད་ཆར་དུས་སྐབས་སུ་རེད། ཡང་མིན་ན་ཆུ་ལོག་སྐབས་སུ་ད་ཆུ་གཙང་མ་མ་གཙང་མ་ཡོད་མི་འདུག་ཨ། ཨ་ནི་ང་ཚོས་ད་ཆུ་ལོག་རྒྱག་དུས་སྐབས་སུ་རེད། ང་ཚོ་བཙོག་པ་ནང་ནས་བྱས་ཆུ་གང་ས་ཅིག་ང་ཚོ་འཐུང་ཆུ་མཉམ་དུ་ཅིག་འདྲེས་འདྲེས་བྱུང་བྱས། ཨ་ནི་ང་ཚོ་འཐུང་ཆུ་ནང་ཕྱིན་དུས་གཟུགས་པོ་ནང་ལ་ཨ་ནི་ད་ཉེན་ཁ་དེ། ང་ཚོ་ཉེན་ཁ་དེ་རྒྱག་དེ་བྱེད་ར། ཨ་ནི་ནད་རྟགས་དེ་འདྲ་རེད། ཆུ་གཅིག་པོ་མིན་པ་བྱས་ང་ཚོའི་གི་ཤིང་ཏོག་དང་ད་ཚལ་རིགས་དེ་འདྲ་མཆོད་ཀྱི་རེད། དེ་ནང་ལས་ད་ང་ཚོའི་འབུ་གི་སྒོ་ང་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་རེད། གལ་སྲིད་ཚལ་དེ་ཚོ་ཡག་པོ་མ་འཁྲུད་བྱས་རེད་བ། ཨ་ནི་ཤིང་ཏོག་དེ་ཚོ་མ་འཁྲུད་མཆོད་ན། ཨ་ནི་འབུ་དེ་གི་སྒོ་ང་དེ་གི་བྱས་ནས་བརྒྱུད་ནས་ང་ཚོ་གཟུགས་པོ་ནང་འཛུལ་བྱས། ཨ་ནི་བཤལ་ནད་ན་ཡ་ཉེན་ཁ་རེད་ཤག་ཨ་ནི་དེ་གཅིག་པོ་བྱས་ནད་རྟགས་ད་ག་རང་གཅིག་པ་གཅིག་རྐྱང་ཡོད་མཁན་ན་ཚ་དེ་ཚོ་ཊའི་ཕོའིཌ་ན་ཚ། ད་ལྟ་ང་ཚོ་ནད་འབུ་དེ་སལ་མོ་ནེ་ལ་ལབ་མཁན་ཞིག་རེད་བ། དེའི་བརྒྱུད་ནས་ཨ་ནི་ང་ཚོ་བཤལ་ནད་ན་བ་རེད། དེ་དེ་ང་ཚོ་རྒྱུ་མའི་ནང་ཉེན་ཁ་བརྒྱབ་བྱས། ཨ་ནི་ཚ་བ་འབར་ཡ། གྲོད་ཁོག་ཤུགས་ཆེན་པོ་ན་ཡ། དེ་འདྲ་ད་ཨ་ནི་བཤལ་བྱས་སྐྱུག་བྱས་གཅིག་པ་གཅིག་རྐྱང་ནད་རྟགས་གཅིག་པ་གཅིག་རྐྱང་བྱེད་རིགས་ནས་བྱེད་ཞུ། ཨ་ནི་དེ་ཡང་བྷའི་རས། བྷའི་རས་བརྒྱུད་ནས་དེ་བྱེད་མཁན་ཧེ་པ་ཊའི་ཊིས་ཨེ་དང་ཨི། ད་ནམ་རྒྱུན་ཧེ་པ་ཊའི་ཊིས་མང་པོ་བརྗོད་ནས་ད་ཁོ་རང་གཉིས་དེ་ཆུ་བརྒྱུད་ནས་ད་ང་ཚོ་ལབ་ན་ཕི་ཀོ་ཨོ་རལ་ལབ་རེད། ཕི་ཀོ་ཨོ་རལ་ལབ་ན་ད་བཙོག་པ་ནས་བྱས་ནས་ཁ་ནང་འཛུལ་ར། ད་དེ་ཐད་ཀར་དེ་ག་འདྲ་ཞིག་འཛུལ་ལབ་ན་ད་ཆུ་ལོག་སྐབས་སུ་ད་ཆུ་མང་པོ་ཅིག་ས་ཆ་ག་བ་ག་སར་ཕྱིན་བྱས་ང་ཚོས་ད་ཆུ་ཚགས་ནང་ལ་ཊེང་ཀི་ནང་ར། དེ་ནང་ལ་ཨ་ནི་ཆུ་དེ་འཛུལ་བྱས་ཆུ་དེ་ཡག་པོ་ཅིག་གཙང་མ་མ་བྱས་བྱས་ང་ཚོས་ཆུ་འཐུང་བྱས་དེ་ནང་བཞིན་ཇ་བཟོས་འདྲ་བྱེད་ར། ཨ་ནི་ཚལ་ནང་ལ་འདི་བྱེད་དུས། ཨ་ནི་ཐད་ཀར་ང་ཚོ་གཟུགས་པོ་ནང་འཛུལ་བྱས་ཉེན་ཁ་རྒྱག་རྒྱུ་མའི་ཉེན་ཁ་རྒྱག་ཡ་དེ་ར། ཨ་ནི་གལ་སྲིད་རྒྱུ་མའི་བྱས་དེ་ག་ལ་མཆིན་པ་ཉེན་ཁ་རྒྱབ་བྱས་ར། དེ་ནང་ལ་ད་དང་པོ་ད་ནད་རྟགས་གཅིག་པ་གཅིག་རྐྱང་བྱེད། ཚ་བ་འབར་ཡ་ཞེ་མེར་རྒྱག་ཡ་ར་བ། ད་རྗེས་ལ་ནི་ཛ་དྲག་པོ་ཕྱིན་ན་ཨ་ནི་ང་ཚོ་གི་མིག་སེར་པོ་ཆགས་ཡ། ང་ཚོས་ཇོན་ཌིས་ལབ་འདུག་བ། མིག་སེར་པོ་ཆགས་ཡ་བྱས་ཨ་ནི་ང་ཚོ་གི་མཆིན་པ་དེ་སྐྲངས་བྱས། ཨ་ནི་ཚོགས་པ་སྐྲངས་མཆིན་པ་སྐྲངས་བྱས་ར་བ། དེ་འདྲའི་དཀའ་ངལ་རེད་ཤག་ད་ལྟ་ད་དེ་ག་འདི་ཚང་མ་ནི་ང་ཚོ་བཤལ་ནད་འདྲ་བོ་རེད་དོ། གཞན་པ་དེ་ཚོ་ཡང་དུས་ཚོད་དེ་འདྲའི་གནམ་གཤིས་གྲང་མོ་བྱས་ཚ་གྲང་ཐེབས་བྱས་བཞའ་ཚན་མང་པོ་བྱས་བྱས་དེ་བྱས་ཙང་ནི་ཡ་མ་ན་ཡ་དང་ཆམ་པ་ན་ཡ་དེ་འདྲའི་རྐྱེན་མང་པོ་བྱུང་གི་འདུག་ཨ་ནི་ཆམ་པ་ན་སྣ་ཁུག་གང་སྣ་ཆུ་ཐོན་བྱེད་དོ། ཨ་ནི་མིད་པ་ཚ་རོ། དེ་འདྲའི་རྐྱེན་བྱས་ཡ་མ་ན་མཁན་དེ་ཚོ་མགོ་ན་སྣ་ཁུག་གང་དེ་འདྲའི་རོ། དེ་འདྲའི་གི་ནད་རྟགས་མང་པོ་ཅིག་ད་ལྟ་ཁྱབ་ཆེན་པོ་ཆགས་བསྡད་ཤག་ཨ་ནི་ད་ལྟ་ཡ་ད་ན་ཚ་གཅིག་པོ་བྱས་དེ་མཉམ་དུ་མིག་གི་ན་ཚ། ད་ང་ཚོ་མིག་དམར་པོ་བྱས་ཀོན་ཇང་ཊི་བའི་ཊིས་ལབ་དོ། མིག་ལ་ཉེན་ཁ་རྒྱག་དེ་དེ་སི་རེད་ཤག་ར། ཨ་ནི་འདི་ན་ཨ་ནི་ང་ཚོའི་མིག་ནང་མིག་ཆུ་ཐོན། མིག་དམར་པོ་ཆགས་ར་བ། ཨ་ནི་མིག་ཡ་ཐོན་ཀུན་དགོང་དག་མིག་དེ་ད་ཞོགས་ཀས་ལངས་དུས་སྐབས་སུ་མིག་གང་ག་ད་འབྱར། དེ་ཚོ་ཨ་ནི་མིག་ཉེན་ཁ་དེ་རེད། ཨ་ནི་འདི་སོ་སོ་གཅིག་ལ་བྱུང་བྱས་ཨ་ནི་གཅིག་གིས་གཅིག་ལ་འགོས་པས་དེ་ནི་ཁྱབ་ཆེན་པོ་ཅིག་ཆགས་བསྡད་ཤག་ར། ཨ་ནི་ད་ན་ཚ་གཅིག་པོ་མིན་པ་བྱས། ད་ལྟ་ང་ཚོ་དུག་སྦྲང་བརྒྱུད་ནས། དུག་སྦྲང་བརྒྱུད་ནས་རེད་བ། ན་ཚ་མང་པོ་ཅིག་ཁྱབ་ཀྱི་འདུག་ང་ཚོ་ཌེང་གི་རེད། མ་ལེ་རི་ཡ་རེད། ཡང་མིན་ན་ཅི་ཀུན་གུན་ཡ་རེད། དེ་ཚོ་འདུག་བ། འདི་ནང་ན་ཌེང་གི་ད་ས་ཆ་ལྡི་ལི་དེ་བ་ར་ཌེང་གི་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ལ་ནད་རྟགས་མང་ཆེ་ཚ་བ། ཚ་བ་ཤུགས་ཆེན་པོ་ཞིག་ཡོད་པ། ཚ་བ་མ་འཇམ་བྱས་རུ་ཟུག་བརྒྱབ། མིག་གི་རྒྱབ་ལོགས་ཟུག་བརྒྱབ་ར། གཟུགས་པོ་ཐང་ལམ་སང་ཆད་ཡར་ལངས་མ་ཐུབ། ཞལ་ལག་མཆོད་མ་ཐུབ། དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་ར། ཨ་ནི་འདི་ཚང་མ་ཨ་ནི་ཌེང་གི་གི་ནད་རྟགས་དེ་འདྲ་ཆགས་བསྡད་ཤག་ར། ཨ་ནི་གལ་སྲིད་ཡང་ན་ཚ་ཁྱབ་ཆེ་རུ་ཆགས་བྱས་ཛ་དྲག་པོ་ཆགས་ན། ང་ཚོ་གི་ཁྲག་ནང་ལ་ནི་ཊའིབ་མང་པོ་ཅིག་ཡོད། དེ་ན་ཁྲག་དམར་པོ་བྱས་ཁྲག་སེར་པོ་བྱས་ཁྲག་དཀར་པོ་ཡོད་ར། ཁྲག་སེར་པོ་པི་ལེ་ཊི་ལེ་ཊི་ལབ་མཁན་དེ་ཉམས་རུ་ཕྱིན་ར། དེ་ཉམས་རུ་ཕྱིན་ན་གཟུགས་པོའི་ནང་གི་ཁྲག་དཀར་ཡས་ཀྱི་ནུས་པ་དེ་ཉམས་བྱས། ཨ་ནི་ཁྲག་སྐྱུག་ཡ་དང་རྣག་ཁྲག་ཐོན་ཡ་བྱས། ཨ་ནི་མཚམས་མཚམས་བཙོག་པ་ནང་ཁྲག་ཐོན་ཡ་བྱས། ཨ་ནི་ཁྲག་ཉུང་རུ་ཕྱིན་ཡ་དེ་འདྲའི་དཀའ་ངལ་ཆེན་པོ་ཞིག་ཡོད་རེད། ཌེང་གི་ན་ན་རེད་བ། ཨ་ནི་མ་ལེ་རི་ཡ་ནང་ལ་ཨ་ནི་གཅིག་པ་གཅིག་རྐྱང་ཞི་མི་རྒྱག་ར། ཨ་ནི་ཞལ་ལག་སྤྱོད་མ་ཐུབ་བྱས། ཨ་ནི་གལ་ཆེ་ཤོས་དེ་ཨ་ནི་ཚོར་བ་དང་ཨ་ནི་མཆིན་པ་དེ་ཚོ་སྐྲངས་བྱས། ནད་རྟགས་དེ་འདྲ་ཞིག་སྟོན་གནང་བ་རེད། ཨ་ནི་ད་དེ་མིན་པ་བྱས་ཡང་ཆར་དུས་དང་ཨ་ནི་ཆུ་ལོག་སྐབས་སུ། ད་ཆུ་ལོག་སྐབས་སུ་ད་ཆུ་མང་པོ་ཅིག་འཁྱིལ་བསྡད་ཡོད་ར། ཨ་ནི་སྐབས་སུ་ཕྱི་ལོགས་ཕེབས་ན་ཨ་ནི་འདྲེད་བརྡར་ཤོར་ར། ཨ་ནི་རྐང་པ་རུས་ཁོག་དེ་ཚོ་དཀའ་ངལ་འཕྲད་འདུག་དེ་ནང་བཞིན་སྦག་སྦག་དེ་ཚོ་ཕེབས་ན་སྦག་སྦག་བརྡབ་དེ་འདྲ་བྱེད་འདུག་དེ་ཚོ་བྱས། ཨ་ནི་གཞན་པ་ཡང་གལ་སྲིད་རྐང་པ་ལ་རྨ་ཡོད་པ་བྱས་ཨ་ནི་སི་ལམ་གྱོན་ནས་ཕེབས་ན། ཨ་ནི་རྐང་པ་རྨ་དེ་གཉན་ཁ་བརྒྱབ། ད་ཆུ་ནང་ལ་རྫས་མང་པོ་ཅིག་ཡོད་རེད། ནད་འབུ་མང་པོ་ཅིག་ཡོད་རེད་ར། ཨ་ནི་གལ་སྲིད་ཕྱི་ལོགས་ཕེབས་ན་རྨ་མེད་པ་ཡིན་ན་ཡང་རྨ་ཆགས། རྨ་གཉན་ཁ་བརྒྱབ། དེ་འདྲའི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ར། ཨ་ནི་ད་ལྟ་དེ་འདྲའི་དུས་ཚོད་དེ་ལ་ཨ་ནི་ད་ཆར་དུས་དང་ཨ་ནི་ཕ་ལཌ་དེ་འདྲ་ར། ད་ཆུ་ལོག་རྒྱག་དུས་ཚོད་སྐབས་སུ་ཨ་ནི་ང་ཚོ་ཆུ་རགས་ལབ་ན་ད་ཌེམ་སི་དེ་འདྲ་ཡོད་ར། དེ་སྒང་ལ་ཨ་ནི་ང་ཚོ་གི་རྒྱུག་ཆུ་རིགས་རྒྱུག་ཆུ་གི་མཐའ་དེ་བ་ལ་དེ་ཚོའི་རིགས་དེ་ལ་ཆུ་ཤུགས་ཆེན་པོ་བྱས། ཨ་ནི་གལ་སྲིད་དེ་མཐའ་དེ་བ་ལ་ཕེབས་ན་ཨ་ནི་ཆུ་གིས་འཁྱེར་འགྲོ་ཡ་དང་ཆུ་ནང་ལ་ཨ་ནི་དིམ་ཡ་དང་དེ་འདྲའི་དཀའ་ངལ་ཆེན་པོ་ཡོད་རེད། དེ་བྱས་ཙང་ཨ་ནི་ཆར་དུས་དང་ཡིན་ནའི་རེད། ད་ང་ཚོ་ཆུ་ལོག་ད་ཆུ་ལོག་སྐབས་སུ་ཡིན་ནའི་དེ་ཆུ་མང་པོ་ཡོད་ས་དང་ཆུ་ད་རྒྱུག་ཆུ་མཐའ་དང་ཨ་ནི་ཌེམ་སི་གི་མཐའ་དེ་བ་ལ་མ་ཕེབས་ན་ཡག་པོ་འདུག་དེ་ནི་ཆུ་ལོག་ན་ད་ག་རང་རེད་ཤག་ལགས་སོ། ཨེམ་ཆི་ལགས་ཀྱིས་གོང་དུ་ཞུས་པ་བཞིན་ད་མ་ལེ་རི་ཡ་རེད། ཌེང་གུ་རེད། ད་ན་ཚ་ཨེ་འདྲས་ཅིག་མང་པོ་ཞིག་སླེབས་ཡོང་དུས་ག་ལ་ཡ་ང་ཚོ་བོད་མིའི་ངོས་ནས་གནང་ཕྱོགས་ཅིག་ཡོད་ར། དེ་སྔོན་འགོག་ཆེད་དུ་གནང་ཕྱོགས་དེ་ག་རེ་འདྲ་བོ་ཞིག་ན་དེ་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་དེ་ཚོ་སྔོན་འགོག་ད་བྱེད་མང་པོ་ཞིག་ཡོད་ར། ད་དང་པོ་དེ་ད་བཤལ་ནད་ཀྱི་སྔོན་ག་འདྲ་བྱེད་དགོས་ལབ་ན། གལ་ཆེ་ཤོས་དེ་ད་ཆུ་བཙོག་པ་བརྒྱུད་ནས་འགོས་ཡ་དེ་རེད་དོ། དེ་རྗེས་ཆུ་གཙང་མ་འཐུང་ཡ་གལ་ཆེན་པོ་རེད། ཆུ་གཙང་མ་དེ་ང་ཚོ་ཆུ་སྐོལ་རང་དེ་ཡག་པོ་ཅིག་རེད། ཆུ་སྐོལ་རང་དེ་ད་གལ་ཆེ་ཤོས་འདྲ་བོ་ཞིག་རེད་ཤག་ཆུ་སྐོལ་བྱས་ཨ་ནི་འཐུང་ཡ་དེ་རེད་བ། ཨ་ནི་ཆུ་ཚ་པོ་དེ་འདྲ་ད་ང་ཚོ་ཤ་རྒྱགས་ད་ང་ཚོ་ཟ་ཁང་དེ་ཕེབས་དང་ཤ་རྒྱགས་ཟ་ཁང་ཆུ་དེ་འདྲ་དང་ཨ་ནི་ཤ་རྒྱགས་ཨ་ནི་ད་ང་ཚོ་ཊེབ་ཝོ་ཊར་ལབ་ར། དེ་ཤ་རྒྱགས་འཐུང་མ་གནང་བྱེད་ར། ཨ་ནི་གཞན་པ་དེ་གལ་སྲིད་ཕྱི་ལོགས་ནས་ཚལ་དང་ཤིང་འབྲས་དེ་ཚོ་ཉོས་ན་ཨ་ནི་དེ་ཚོ་ཡག་པོ་འཁྲུ་དགོས་ཡ་བྱས། ཨ་ནི་ཚལ་དེ་ཚོ་ཡག་པོ་ཅིག་བཙོས་དགོས་ཡ་དེ་འདྲ་གལ་ཆེན་པོ་རེད་ཤག་ར། ཨ་ནི་དེ་འདྲ་གཞན་པ་ལག་པ་གཙང་མ་ཉར་ཡ། ཞལ་ལག་མ་མཆོད་སྔོན་ལ་ལག་པ་འཁྲུ་ཡ་བྱས། ཞལ་ལག་མཆོད་ཚར་ནས་རྗེས་ལ་ལག་པ་འཁྲུ་ཡ། གསང་སྤྱོད་བེད་སྤྱོད་བཏང་ཚར་ནས་རྗེས་ལ་ལག་པ་འཁྲུ་ཡ་བྱེད་ར། ཨ་ནི་སེན་མོ་དེ་ཚོ་གཙང་མ་ཉར་ཡ། དེ་ཚོ་ལག་པ་ག་བ་ག་ཚོད་ཆགས་ན་ལམ་སང་ལག་པ་འཁྲུ་དགོས་ཡ། དེ་ཚོ་ཨ་ནི་ལག་པ་ཅིག་ཆུ་ཤག་ཤག་གཅིག་པོ་མིན་པ་བྱས་ཡི་ཙི་བརྒྱུད་ནས་ཡག་པོ་ཅིག་འཁྲུ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་གལ་སྲིད་ཨ་ནི་ཆམ་པ་དེ་ཚོ་བྱས་འདུག་ད་མང་ཆེ་གནམ་གཤིས་འགྱུར་བ་ཐེབས་ན་ཆམ་པ་མང་པོ་ཐེབས་བྱས་ཨ་ནི་ཡ་མ་དེ་ཚོ་ཤུགས་ཆེ་རུ་ཕྱིན་གྱི་འདུག་དེ་ཚོ་ཡིན་ན་གཟུགས་པོ་དྲོན་པོ་བྱེད་ཡ་གལ་ཆེན་པོ་རེད། ཨ་ནི་འདི་ག་ལ་ཆུ་རླངས་པ། རླངས་པ་ལེན་དགོས་དེ་གལ་ཆེན་པོ་རེད། དེ་ཡག་པོ་ཕན་པོ་དཔེ་འདུག་ར། ཨ་ནི་འདི་ག་ལ་ཨ་ནི་ཆུ་དྲོད་འཇམ་ནང་ལ་ཚྭ་ཅིག་བླུགས་ནས་ཁ་མིད་པ་དང་ཚྭ་ཁ་དེ་ཏིས་ཤག་ཤག་བཏང་ན་ཨ་ནི་ང་ཚོའི་མིད་པ་ནང་གི་ཏིས་ཅིག་ན་ཡ་དེ་ཚོ་ལ་ཏིས་ཕན་པོ་འདུག་ར། ཨ་ནི་གཞན་པ་ད་དུག་སྦྲང་བརྒྱུད་ནས་ད་འགོས་པའི་ད་ནད་འབུ་དེ་ན་ཚ་དེ་འདྲ་འགོས་ཡ་བྱོས། དེ་ཚོ་ཚང་མ་ད་ག་འདྲ་བྱོས་ལ་ནམ་རྒྱུན་དུག་སྦྲང་ག་འདྲ་ཕེབས་འོ་ལབ་ན་ད་ང་ཚོའི་ད་ཆར་དུས་དེ་ཚོའི་སྐབས་སུ་ང་ཚོ་ཕྱི་ལོགས་ལ་ད་ཆུ་སྣོད་དེ་འདྲ་བཞག་བྱས་ཆུ་བསགས་བཞག་གོ་ར། ཆུ་བསགས་བྱས་ཨ་ནི་ང་ཚོ་གི་སྒང་ལ་ཁ་བཏུམ་མ་བརྒྱབ་བྱས། ཨ་ནི་འདི་སྒང་ལ་ཆུ་བསགས་ཚར་བ་ཡུན་རིང་པོ་ལྷག་འདི་སྒང་ལ་ཁང་པའི་གི་ཟུར་དེ་བ་ལ་ཚང་མ་ཨ་ནི་ང་ཚོ་ད་ས་ཆ་ཁོག་སྟོང་དེ་འདྲ་འདི་ན་ཆུ་བསགས། ཨ་ནི་དེ་ཚོ་ཡ་མེད་བཏང་བཞག་ན་ཨ་ནི་དེ་ཚོ་ཚང་མ་ནི་འདི་དུག་སྦྲང་འདི་ག་ཅིག་ད་སོ་སོ་པའི་ཚོ་དང་ནི་འཕེལ་ག་ཅིག་དེ་ད་ས་ཆ་ཅིག་ཆགས་བསྡད་ཤག་ར། ད་དེ་ཚོའི་བརྒྱུད་ནས་ཨ་ནི་དུག་སྦྲང་ཡར་འཕེལ་ཡ་བྱས། ཨ་ནི་འདི་ག་ལ་ཨ་ནི་ང་ཚོའི་གི་ཨ་ནི་དེ་ཨ་ནི་ད་སྔོན་འགོག་དེ་ག་ཅིག་ལབ་ན་ད་གལ་སྲིད་ཆུ་སྣོད་དེ་ལ་ར་ཆུ་དེ་ཚོ་ཡང་མིན་ན་ཁ་བཏུམ་བརྒྱབ་ནས་བཞག་ཡ་བྱས། ཡང་མིན་ན་ཆུ་བཤོས་བཞག་ཡང་མིན་ན་ཟུར་ལ་གལ་སྲིད་ནང་གི་ཆུ་དེ་བ་བསགས་ཡོད་ན་ནང་གི་རྩ་དེ་བ་ལ་དེ་ཚོ་ལ་ས་བླུགས་ཤིང་ཆུ་བསགས་མ་བཅུག་པ་བྱས་ར། ཨ་ནི་གལ་སྲིད་དེ་ག་ད་ཌེང་གུ་ག་ཅིག་ད་ས་ཆ་དཔེ་ཆ་ལྡི་ལི་དེ་བ་ཁྱབ་ཆེན་པོ་འདུག་བ། དེ་ཚོ་རིང་ལ་ཕྱི་ལོགས་མ་ཕེབས་སྔོན་ལ་ཨ་ནི་ལག་པ་ཕུ་ཐུང་རིང་པོ་གྱོན་ཡ་བྱས། ཨ་ནི་སྨན་བྱུག་ཡ་ཞིག་འདུག་བ། ང་ཚོ་སྦྲང་བུ་ནས་བརྒྱབ་དེ་དུག་སྦྲང་བརྒྱབ་པའི་ཆེད་དུ་མི་ཨོ་རོ་མོ་སི་ལབ་ཡ་དེ་ཚོ་ར། དེ་ཚོ་བྱུག་བྱས་ར། ཨ་ནི་དགོང་དག་ཉལ་དུས་སྐབས་སུ་ནི་ཉི་གུང་ཅིག་རྒྱག་ཡ་དང་། ཨ་ནི་དེང་སང་ཨ་ནི་གློག་བརྒྱུད་ནས་འཁྲུ་གཅོད་འདུག་བ། དུག་སྦྲང་དེ་བྱས་དེ་ཚོ་བེད་སྤྱོད་བཏང་ན་ཡག་པོ་འདུག་ར། ཨ་ནི་གཞན་པ་ཨ་ནི་གལ་སྲིད་ད་ང་ཚོ་ཕྱི་ལོགས་ད་རིག་ཡ་དེ་འདྲ་ཡིན་ན་ད་ཕྱི་ལོགས་ད་མ་ཕེབས་དགོས་བྱུང་ན་ད་མ་ཕེབས་ན་ཡག་པོ་འདུག་ར། ཕྱི་ལོགས་ལ་གལ་སྲིད་ཕྱི་ལོགས་ཕེབས་དགོས་བྱུང་ན་ཆུ་ལྷམ་འདྲ་བོ་གྱོན་བྱས་རྨ་དེ་ཚོ་ཡིན་ན་ཕྱི་ལོགས་ཕེབས་ཚར་ཚུར་ཕེབས་དུས་སྐབས་སུ་ནི་ལག་པ་ཡག་པོ་འཁྲུད། རྐང་པ་ཡག་པོ་འཁྲུད། བྱུང་ན་གཟུགས་པོ་འཁྲུད་བྱས་ནས་གཙང་སྦྲ་བྱ་ཡ་དེ་ཡག་པོ་གལ་ཆེ་ཤོས་རེད་ཤག་ལགས་སོ། ད་ད་ལྟ་ནད་གཞི་དེ་འདྲས་ཀྱི་ད་མ་ལེ་རི་ཡ་རེད། ཌེང་གུ་རེད། ཡང་མིན་ན་ ན་ཚ་བཤལ་ནད་དེ་འདྲའི་གི་རྟགས་མཚན་ཞིག་དང་ཤོས་ཅིག་སླེབས་ཀྱི་རེད། ང་ཚོ་སིམ་ཊམ་སི། འདི་སྐབས་ལ་ཡ་ད་དང་ཤོས་ང་ཚོའི་གི་བོད་པའི་ངོས་ནས་བྱེད་དགོས་ཡ་ཅིག་ཡོད་ར། ང་ཚོ་མི་མང་གི་ངོས་ནས་བྱེད་དགོས་ཡ་འདི་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ད་གལ་ཆེ་ཤོས་དེ་བཤལ་ནད་འདི་ནང་ལ་ད་ང་ཚོ་དང་པོ་སྐྱུག་བྱས་བཤལ་དགོས་ར། ད་བཤལ་དེ་གལ་ཆེ་ཤོས་དེ་ང་ཚོ་གཟུགས་པོ་ནང་ཆུ་དེ་རྫོགས་འགྲོ་ར། དེ་བྱས་ཙང་ནི་གཟུགས་པོ་དེ་ཉམས་དགོས་ར། དེ་བྱས་ཙང་ད་ང་ཚོའི་གཟུགས་པོའི་ཆུ་རྫོགས་རྒྱུ་དེ་ད་ཡར་རང་ཅག་འཐུང་དགོས་དེ་གལ་ཆེན་པོ་རེད། ཆུ་གཙང་མ་འཐུང་ཡས་བྱས། དེ་གང་ད་ཚྭ་ཡི་རྫོགས་ཡོད་ཚྭ་དེ་ཉམས་ཀྱི་ཡོད་ཙང་ཨ་ནི་ང་ཚོ་ORS་ལབ་མཁན་ཞིག་འདུག་བ། དེ་ད་ང་ཚོ་སུས་ཉོས་ནས་ད་ཚོང་དེ་ཁེ་མིསི་ནང་རག་ཆོག་ཆོག་རེད་བ། ཨ་ནི་འདི་དེ་མོ་དང་པོ་ནས་ཁོ་རང་འཐུང་ན་ཡག་པོ་རེད་ར། ORS་བྱས་ཆུ་ག་ཚོད་མང་མང་འཐུང་ཐུབ་ན་དེ་གལ་ཆེ་ཤོས་རེད། ཨ་ནི་གལ་སྲིད་ཨ་ནི་མ་དྲག་བྱས་ཉི་མ་གཅིག་གཉིས་ནང་མ་དྲག་བྱས་ནས་སྨན་ཁང་ཡིན་གཅིག་མིན་གཅིག་ཕེབས་དགོས་རེད་ར། ཨ་ནི་གཞན་པ་ཆམ་པ་ནད་པ་དེ་ཚོ་ཡིན་ན་ད་གིན་ངས་གོང་དུ་ཞུས་ནང་བཞིན་ཨ་ནི་རླངས་པ་ལེན་ཡ་དང་ཨ་ནི་ཁ་ཤག་དེ་མིད་པ་ཤག་ཤག་བཏང་ཡ་ཚྭ་ནང་ཆུ་དྲོད་འཇམ་ནང་ལ་ཚྭ་དེ་ཞིག་བླུགས། ཨ་ནི་དྲོན་པོ་བཞུ་ཡ། དེ་ཚོ་དེ་ཚོ་ད་སྔོན་འགོག་འདྲ་བོ་བྱས་མཉམ་དུ་ཐེངས་མ་དང་པོ་དེ་ནད་རྟགས་སྟོན་དུས་སྐབས་སུ་སོ་སོ་ད་ཁྱིམ་ནང་བྱེད་ཐུབ་ཡ་དེ་འདྲ་རེད་ར། ཨ་ནི་གཞན་པ་འགྲེང་བུ་དེ་ནི་ད་ངས་གཅིག་པ་གཅིག་རྐྱང་རེད་ར། གལ་སྲིད་ཡང་ད་འགྲེང་བུ་འདྲ་བོ་ཡིན་ན་ད་སོ་སོ་རུ་སུ་རྒྱག་དགོས་རེད། ཚ་བ་ཞེ་པོ་འབར་དགོས་རེད་ར། དེ་དུས་སྐབས་སུ་ནི་སྨན་གལ་ཆེ་ཤོས་དེ་ང་ཚོ་པེ་ར་སི་ཊ་མོལ་སྤྲད་དགོས་རེད། པེ་ར་སི་ཊ་མོལ་དེ་གིས་ཨ་ནི་ཚ་བ་འཇམ་དགོས་རེད། ད་ཡིན་ནའི་མཚམས་མཚམས་ད་པེ་ར་སི་ཊ་མོལ་མཚམས་མཚམས་ཁ་ཤས་ཀྱིས་ད་མཆོད་སྟངས་མ་ཤེས། མཚམས་མཚམས་ད་ང་ཚོ་ཚད་ཡོད་ར། པེ་ར་སི་ཊ་མོལ་གྱི་ང་ཚོ་ཌོ་སི། ད་འདི་ཡར་མར་ད་གལ་སྲིད་མཆོད་མ་ཤེས་ན་ཨ་ནི་ཡང་ཚ་བ་འཇམ་གྱི་མ་རེད་བ། དེ་བྱས་ཙང་སྨན་ཁང་ད་ཕེབས་ཡ་གལ་ཆེན་པོ་རེད། སྨན་ཁང་ཕེབས་ན་ཡག་གི་རེད། ཨ་ནི་གལ་སྲིད་སོ་སོ་བྱུང་ན་ཨ་ནི་ང་ཚོས་ཀོལ་སི་པོན་ཇིང་ལབ་ར། ཊེ་པིང་ལབ་ར། ཆུ་གྲང་མོ་མིན་པ་བྱས་ང་ཚོའི་ནམ་རྒྱུན་གྱི་ཆུ་དེ་ནང་ལ་དུགས་ལོག་བྱས། ཨ་ནི་གཟུགས་པོའི་ནང་ལ་གང་ས་གྲོད་ཁོག་དང་ཨ་ནི་བྲང་ཁོག་དེ་བཞག་བྱས་གཞན་པ་གང་ས་ལ་ཨ་ནི་དུགས་ཤིག་སི་པོན་ཇིང་ལབ་དོ། ཨ་ནི་དེ་ཅིག་ཨ་ནི་བྱས་ན་ཡག་པོ་འདུག་ར། ཨ་ནི་གལ་སྲིད་ད་ཛ་དྲག་པོ་ཆགས་ན་ད་པི་ལེ་ཊི་ལེ་ཊི་ལབ་མཁན་དེ་ལ་ད་ངས་ཁྲག་སེར་པོ་དེ་མར་ཉམས་ན་ཨ་ནི་ཁྲག་སྐྱུག་ཡ་ད་དེ་ཚོ་བྱེད་དུས་སྐབས་སུ་ནི་ཡིན་གཅིག་མིན་གཅིག་སྨན་ཁང་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་གཞན་པ་ད་ཡིན་ནའི་སྔོན་འགོག་ཏོག་ཙམ་ཏོག་ཙམ་ད་སོ་སོའི་ངོས་ནས་བྱེད་ཀྱི་རེད་ར། དེ་བྱས་ཙང་ནི་ནད་རྟགས་སྔོན་ལ་ཡོད་ན་ཏོག་ཙམ་སོ་སོའི་ངོས་ནས་བྱེད་ཀྱི་རེད། ད་གལ་སྲིད་མ་དྲག་བྱས་ན་མ་དྲག་ལབ་ནས་ནད་རྟགས་ཐོན་པ་ཙམ་གྱིས་སྨན་ཁང་ལ་ཕེབས་ན་ཡག་པོ་འདུག་བདེ་ཆེན་ལགས། ད་ལྟ་འདི་ཆུ་ལོག་གི་གནས་སྟངས་འདི་འདྲ་བོ་ཅིག་ཆགས་ཡོད་དུས་ག་ལ་ཡ། ང་ཚོའི་བོད་མིའི་ངོས་ནས་ཟས་བཅུད་བསྟེན་སྟངས་ཤོད་ར། འདིའི་སྐོར་ལ་ཡང་ངོ་སྤྲོད་ཏོག་ཙམ་གནང་རོགས་གནང་། ད་ལྟ་དེ་འདྲའི་དུས་ཚོད་ལ་ནི་ཁ་ལག་དེ་གལ་ཆེ་ཤོས་འདྲ་བོ་ཞིག་རེད་ཤག་སྔོན་འགོག་ཐོག་ནས་ར། ཨ་ནི་ཁ་ལག་དེ་ནང་ལ་གལ་ཆེ་ཤོས་དེ་ང་ཚོ་ཟས་བཅུད་དང་ལྡན་པ་མཆོད་ཡ་དེ་གལ་ཆེན་པོ་རེད། ཨ་ནི་འདི་ནང་ཁ་ལག་སོ་སོའི་གང་ཐུབ་ཐུབ་ད་ནང་ནས་ཁ་ལག་མཆོད་ན་ཡག་གི་རེད། ཕྱི་ལོགས་ཁ་ལག་དེ་མཆོད་མ་གནང་བྱས་ར། ཨ་ནི་འདི་ག་ལ་ང་ཚོ་འཁྱག་སྒམ་ནས་ད་ཤ་རྒྱགས་ཁ་ལག་མཆོད་དགོས་ཡ་ད་པེག་ཕུཌ་དེ་འདྲ་ཞིག་མཆོད་ན་ཨ་ནི་གཟུགས་པོ་ནང་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲའི་དུས་ཚོད་ལ་ར། ཨ་ནི་འདི་ག་དེ་ནི་དུས་ཚོད་དེ་འདྲ་ལ་ཆུ་ག་ཚོད་མང་མང་འཐུང་ན་ཡག་པོ་འདུག་ཆུ་དེ་གཙང་མ་གཙང་རྐྱང་ཆུ་སྐྱུར་རང་དེ་འདྲ་ཆུ་སྐྱུར་རང་ཅིག་མཆོད་བྱས་ར། ཨ་ནི་ཤ་རྒྱགས་ཨ་ནི་ང་ཚོའི་ད་ཊེབ་ཝ་ཊར་དེ་འདྲ་ཅིག་མཆོད་མ་གནང་བྱས་ར། ཨ་ནི་འདི་ག་ལ་ཚལ་ག་ཚོད་མང་མང་བྱས། ཤིང་ཏོག་ག་ཚོད་མང་མང་བྱས། དེ་ཚོ་མཆོད་དུས་སྐབས་སུ་ཡིན་གཅིག་མིན་གཅིག་ཡག་པོ་བཙོས་དགོས་ཡ་དང་། ཨ་ནི་ཡག་པོ་ཤུག་ཤ་བཏང་དགོས་ཡ་དེ་འདྲ་གལ་ཆེན་པོ་རེད་ཤག་ཨ་ནི་ཤ་དེ་འདྲ་མཆོད་ནས་ཤ་དེ་ཚོ་ཡག་པོ་ཅིག་བཙོས་དགོས་ཡ་བྱས། ཡག་པོ་འཁྲུད་དགོས་ཡ་བྱས། ཨ་ནི་དེ་འདྲ་གལ་ཆེན་པོ་བྱས། ཨ་ནི་ག་དུས་ནས་ཁ་ལག་དྲོན་པོ་ཁ་ལག་ཚ་བོ་ཚ་བོ་རིགས་བྱས། ཁ་ལག་གྲང་མོ་མཆོད་ན་ཡང་ང་ཚོ་ཆམ་པ་རྒྱག་ཡ་ད་དེ་འདྲ་དཀའ་ངལ་འདུག་ཨ་ནི་ཁ་ལག་ཚ་བོ་བྱས། ཨ་ནི་གྲོད་ཁོག་འདྲ་བོ་བཤལ་བྱས་ན་ཨ་ནི་ང་ཚོ་འབྲས་ཐུག་དེ་འདྲ་མཆོད་ན་ཡག་པོ་འདུག་ཨ་ནི་ད་ག་ཚོད་བྱུང་བྱུང་ནང་ལོགས་སོ་སོའི་ནང་གི་ཁ་ལག་དང་ཨ་ནི་ཁ་ལག་བཅུད་དང་ལྡན་པ་ར་དེ་ཚོ་མཆོད་ན་ཡག་པོ་འདུག་དེ་འདྲའི་སྐབས་སུ། སོ་ཐུགས་རྗེ་གནང་། བདེ་ཆེན་ལགས་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་།